རེད་ཟེར་ཡོད་བསྡད་པ་དེ་ཡང་ཀྱང་ཅིག་ཆབ་སྲིད་སྐད་ཆ་བཤད་ས་འདྲ་བོ་དེ་འདྲའི་སྤྱི་བཏང་ནས་ཅིག་ཆེད་དམིགས་འདྲ་བོ་དེ་འདྲའི་སྐད་ཡོད་མ་རེད། ནམ་རྒྱུན་རྒྱུན་དུ་སྐད་ཆ་བཤད་ས་དེ་འདྲ་རེད། ཡིན་ནའི་ནམ་རྒྱུན་རྒྱུན་དུ་སྐད་ཆ་བཤད་ས་དེ་འདྲ་ཡིན་པ་ལ་ཡིན་ནའང་ཡང་ཅིག་ག་རེ་ཞུ་དགོས་རེད། ཉེན་བརྡ་འདྲ་བོ་བཏང་བསྡད་ཡ་དེ་འདྲ་ཡོང་གི་འདུག་ལགས། ཉེ་ཆར་རྒྱ་ནག་གཞུང་གི་སྲིད་བྱུས་ཀྱི་རྐྱེན་གྱིས་སྐད་འཕྲིན་ལ་སོགས་པའི་སྤྱི་ཚོགས་བརྒྱུད་ལམ་ཁག་ནང་བོད་ཕྱི་ཕྱོགས་སུ་འབྲེལ་བ་བྱེད་མཁན་དང་དམིགས་བསལ་གྱིས་བོད་ནས་རྒྱ་གར་ལ་འབྲེལ་བ་བྱེད་མཁན་ཚོར་དམ་དྲག་ཇེ་ཆེར་བཏང་ཡོད་པ་ནི་བོད་ས་ཁྱོན་ཡོངས་སུ་ཧ་ལམ་གཅིག་མཚུངས་ལྟ་བུ་ཡིན་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་ཉེ་ལམ་དཔྱད་ཞིབ་བྱས་པའི་གྲུབ་དོན་ནས་གསལ་གྱི་འདུག་དེ་ཡང་འདི་གའི་རླུང་འཕྲིན་ཁང་གི་དཔྱད་ཞིབ་ཀྱི་གྲུབ་དོན་ནང་། བོད་ནས་བྲོས་བྱོལ་དུ་ཕེབས་ཏེ་ད་ཆ་རྒྱ་གར་ནང་གནས་སྡོད་བོད་མི་215་ལ་དྲི་ཞིབ་བྱས་པའི་ཁྲོད། དམ་དྲག་ཇེ་ཆེར་བཏང་བའི་རྐྱེན་གྱིས་བོད་མི་106་ནས་སོ་སོའི་ཕ་མ་སྤུན་ཉེ་དང་འབྲེལ་བ་རྦད་དེ་ཆད་འདུག་པ་མ་ཟད། འདས་པའི་ལོ་གཉིས་ཙམ་ནས་བོད་མི་44་ཡིས་བོད་ནང་དུ་འབྲེལ་བ་བྱེད་ཕྱོགས་ཀྱི་གནས་སྟངས་ཇེ་སྡུག་ཏུ་སོང་འདུག་ཅིང་། བརྒྱ་ཆར་བཀོད་ན་བོད་ནང་འབྲེལ་བ་རྦད་དེ་ཆད་པའི་བོད་མི་བརྒྱ་ཆ་49་དང་ཚེག་3་དང་། འབྲེལ་བ་ཇེ་སྡུག་ཏུ་སོང་བའི་བོད་མི་བརྒྱ་ཆ་20་དང་ཚེག་5་ཡོད་པ་དཔྱད་ཞིབ་ཀྱི་གྲུབ་དོན་ལས་གསལ་སྟོན་བྱེད་ཀྱི་འདུག་དཔེར་ན། ཕྱི་ལོ་2000་ལོར་ཆབ་མདོ་ས་ཁུལ་སྨར་ཁམས་ནས་རྒྱ་གར་ལ་བྲོས་བྱོལ་དུ་ཕེབས་པའི་ན་གཞོན་སྐལ་བཟང་རྒྱ་མཚོ་ལགས་ཀྱིས། དེ་སྔོན་ཕ་ཡུལ་དུ་སྐད་འཕྲིན་བརྒྱུད་ནས་འབྲེལ་བ་བྱེད་ཀྱི་ཡོད་ཀྱང་། བར་ལམ་ཟླ་བ་འགའ་ཤས་ཀྱི་གོང་ནས་དམ་དྲག་གི་དབང་གིས་ནང་མི་སྤུན་ཉེ་དང་འབྲེལ་བ་རྦད་དེ་ཆད་ཡོད་འདུག་དཔེ་ཡག་པོ་བྱུང་དང་ང་ཚོ། གང་ཞིག་ད་དུས་ཚོད་ཙམ་པ་ལ་ཁྱེད་དམ་དྲག་འགྲོ་དམིགས་བསལ་མི་འདུག་ད་དེང་སང་ད་ར་དུས་ཚོད་དེང་སང་དུས་ཚོད་ཤེས་བ་ན་དཔེ་དམ་དྲག་འདུག་འོ་དེ་ད་དཀའ་ལས་ཞེ་པོ་འདུག་དངོས་གནས། སོ་སོ་གི་ད་ཕ་མ་མཉམ་དུ་འབྲེལ་བ་བྱས་ད་དུས་ཚོད་མ་ཡོང་ན་དངོས་གནས་སེམས་ཁྲལ་ཆེན་པོ་འདུག་ཕར་ལ་གནས་ཚུལ་གང་ཧ་གོ་མ་གོ། དེ་ལ་ཚུར་གནས་ཚུལ་གང་ཧ་མ་གོ། ག་རེ་བྱུང་གི་མེད་ཕར་ཚུར་ལབ་ཐུབ་མི་འདུག་ཡང་གོང་ཞུས་དཔྱད་ཞིབ་ཀྱི་གྲུབ་དོན་ལ་གཞིགས་པ་ཡིན་ན། བོད་མཚོ་སྔོན་ཞིང་ཆེན་དང་ཟི་ཁྲོན་ཞིང་ཆེན་གཉིས་ཀྱི་ས་ཁུལ་ཁག་ནང་བོད་རང་སྐྱོང་ལྗོངས་ཀྱི་ས་ཁུལ་ཁག་ཅིག་ནང་བཞིན་རྒྱ་གར་ལ་འབྲེལ་བ་བྱེད་པར་དེ་ཙམ་གྱི་དམ་དྲག་མེད་པ་གསལ་གྱི་འདུག་ལ། དེ་ཡང་བོད་མི་215་ལ་དྲི་ཞིབ་བྱས་པའི་ནང་ནས་ཟི་ཁྲོན་ཁྱབ་ཁོངས་ཀྱི་བོད་མི་བརྒྱ་ཆ་43་དང་མཚོ་སྔོན་ཁོངས་སུ་བོད་མི་བརྒྱ་ཆ་44་ཡིས་ཕ་མ་སྤུན་ཉེ་ཚོར་འབྲེལ་བ་བྱེད་མུས་ཡིན་འདུག་འོན་ཀྱང་བོད་རང་སྐྱོང་ལྗོངས་ཁོངས་སུ་བོད་ནང་འབྲེལ་བ་བྱེད་ཐུབ་མཁན་བོད་མི་བརྒྱ་ཆ་15་ལས་མེད་པ་གསལ་སྟོན་བྱེད་ཀྱི་འདུག་ད་དུང་དཔྱད་ཞིབ་དེའི་ནང་རྒྱ་གར་ཕྱོགས་སུ་ཆབ་སྲིད་ཀྱི་ལས་དོན་གཉེར་མཁན་དང་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་མཁན་གནད་ཡོད་མི་སྣ། དེ་བཞིན་གསར་འགོད་པ་སོགས་ཀྱིས་བོད་ནང་ཕ་མ་སྤུན་ཉེ་ཚོར་འབྲེལ་བ་བྱེད་རྒྱུའི་ཐད་ཧ་ཅང་གི་ཁག་པོ་ཆགས་ཡོད་པ་གསལ་སྟོན་བྱེད་ཀྱི་འདུག་ལ། ཉེ་ལམ་རྒྱ་གར་ནང་བོད་ཀྱི་གསར་འགོད་པ་ཁག་ཅིག་གི་ནང་མིར་རྒྱ་ནག་གཞུང་གིས་དྲི་ཞིབ་དང་བཀག་ཉར་ཡང་བྱས་འདུག་གསར་འགྱུར་གྱི་སྡེ་ཁག་ལ་ལས་ཀ་བྱེད་འདོད་དང་དེ་འདྲ་སུ་དང་སུ་ཡིན་ན་ནི་དེ་ཚོ་ལ་ཅིག་མང་པོ་ཅིག་ལ་དེང་སང་ནང་ལ་སོང་ཅིག་ན་ཅིག་ད་ལས་ཀ་དེ་འདྲ་བྱས་ན་ཡག་པོ་ཡོད་མ་རེད་ལབ་ཡ་འདྲ་བོ་དེ་འདྲ་ལབ་བསྡད་པ་ནང་བཞིན། ད་ང་རང་སྒེར་འདྲ་བོ་ཅིག་ཡིན་ནའང་ཡང་ཅིག་ཁོ་ཚོ་ནང་ལ་འགྲོ་ཅིག་ན་དེ་འདྲའི་དཀའ་ངལ་འདྲ་བོ་མང་པོ་ཅིག་ག་རེ་ཟེར་དགོས་རེད་གོ། ཅིག་རབ་དང་རིམ་པ་མང་པོ་ཅིག་ངོ་མ་ནས་བྱུང་བསྡད་ཀྱི་ཡོད་རེད་ལ། ད་ལྟ་ཡང་སྐབས་དང་སྐབས་སུ་ཡང་ཅིག་དེ་འདྲའི་བྱུང་དང་འབྱུང་བཞིན་པ་འདྲ་བོ་དེ་འདྲ་ཅིག་རེད་ཤག་གོང་ཞུས་བཀའ་མོལ་གནང་མཁན་གསར་འགོད་པ་ཁོང་གིས་བོད་ནང་ནང་མི་སྤུན་ཉེ་ཚོའི་བདེ་འཇགས་ཀྱི་ཆེད་དུ་མིང་འབོད་འདོད་གནང་གི་མི་འདུག་གོང་ཞུས་དཔྱད་ཞིབ་དེའི་ནང་རྒྱ་གར་དུ་ཡོད་པའི་བོད་མཚོ་སྔོན་ཁུལ་གྱི་བོད་མི་གསུམ་ལ་རྒྱ་ནག་གཞུང་གིས་ཆེད་དུ་ཁ་པར་བཏང་སྟེ། ཕྱི་སྡོད་བོད་མི་ཚོ་བོད་ནང་དུ་ནང་འདྲེན་བྱེད་རྒྱུའི་སྲིད་བྱུས་གསར་པ་ཞིག་སླེབས་ཡོད་པས། བོད་ལ་ཚུར་ལོག་པ་ཡིན་ན་ཡིག་ཆ་ཚུད་པའི་དགོས་མཁོ་ཆ་ཚང་གྲ་སྒྲིག་བྱེད་རྒྱུ་ཡིན་པ་སོགས་བརྗོད་འདུག་དེ་ཡང་བོད་ནང་ནང་མི་སྤུན་ཉེ་ཚོའི་བདེ་འཇགས་ཆེད་དུ་མིང་འབོད་གནང་འདོད་མེད་པའི་རྒྱ་གར་ནང་གནས་སྡོད་མཚོ་སྔོན་ནས་ཡིན་པའི་བོད་མི་ཞིག་གིས། ཉེ་བའི་ཆར་ཁོང་ལ་བོད་ལ་ཕྱིར་ལོག་དགོས་པའི་ཁ་པར་ཡང་ཡང་བཏང་བ་མ་ཟད། རྒྱ་ནག་གཞུང་གིས་ཆེད་དུ་ཁོང་གི་ཁྱིམ་དུ་མི་སྣ་བཏང་སྟེ་ཕ་མ་ཚོར་འདྲི་ཞིབ་བྱས་ཡོད་པའི་སྐོར་འགྲེལ་བརྗོད་གནང་བྱུང་། ད་ང་རང་གི་ནང་མི་འདྲ་བོ་མཚོན་པ་ཡིན་ན་ར། ཁོ་ཚོ་ཐེངས་མ་ཁ་ཤས་ལ་འགྲོ་ཤག་ར། ད་ལྟ་བར་དུ་ད་དམིགས་བསལ་གྱི་ཅིག་འཇིགས་སྐུལ་ཅིག་བྱ་དེ་འདྲ་མི་འདུག་སྟེ། ཡང་ཅིག་བརྙན་འཇལ་བ་དང་པར་ལེན་ཡ་དང་དེ་འདྲ་མང་པོ་ཅིག་བྱས་ར། དེ་བྱས་དུས་ད་ཕ་མ་དེ་ཚོ་ཡིན་ན་ཡང་བློ་མ་བདེ་འདྲ་བོ་ཅིག་བྱུང་། དེ་འདྲ་བྱས་དུས་ད་ང་རང་འདྲ་བོ་མཚོན་པ་ཡིན་ན་ད་ཅིག་ལས་ཀ་འདི་ནང་ནས་ཅིག་ད་ཕྱི་ནང་གི་འགལ་རྐྱེན་མང་པོ་ཅིག་ལ་བརྟེན་གྱིས་དེ་ཅིག་ད་དཀའ་ངལ་ཅིག་འཕྲད་མི་ཡོང་བ་བསམ་ནས་བཤད་ཉེན་འདྲ་བོ་ཅིག་འདུག་ར། དེ་བྱས་དུས་ད་ལོ་རྗེས་ད་ལྟ་ལོ་ལོ་སར་སྤྱི་ཟླ་4་པ་ནས་བཟུང་སྟེ་ང་རང་ལས་ཁུངས་དེ་ནས་རྩ་དགོངས་ཞུས་ནས་འགྲོ་གི་ཡོད། སྐད་འཕྲིན་ནི་བོད་ཕྱི་ནང་གཉིས་དབར་འབྲེལ་གཏུག་བྱེད་སའི་བརྒྱུད་ལམ་གཙོ་བོ་གྲས་ཤིག་ཡིན་ཞིང་། འོན་ཀྱང་ཕྱི་ལོ་2020་ལོར་རྒྱ་གར་གཞུང་གིས་རྒྱ་ནག་ནས་བཟོས་པའི་སྐད་འཕྲིན་མཉེན་ཆས་བཀག་པའི་རྐྱེན་གྱིས་བོད་མི་མི་ཉུང་བ་ཞིག་ནས་བོད་ནང་འབྲེལ་བ་ཆད་འདུག་ཅིང་། གོང་ཞུས་དཔྱད་ཞིབ་དེའི་ནང་རྒྱ་གར་གྱི་ཐག་གཅོད་དེ་ཡིས་བོད་མི་215་ལས་བརྒྱ་ཆ་10་ལ་ཤུགས་རྐྱེན་སྤྲད་ཡོད་པ་གསལ་སྟོན་བྱེད་ཀྱི་འདུག་ལ། དེ་ཡང་ཕལ་ཆེ་བ་དགུང་ལོ་བགྲེས་པ་དང་VPN་བེད་སྤྱོད་བྱེད་མི་ཤེས་མཁན་ཚོ་ཡིན་འདུག་གཞི་རྩའི་ཆ་ནས་2021་ཙམ་ནས་རྒྱ་ནག་གཞུང་གིས་བོད་ཕྱི་ཕྱོགས་སུ་དངུལ་གཏོང་མཁན་ཚོར་དམིགས་བསལ་གྱི་དམ་དྲག་བྱེད་འགོ་བཙུགས་ཡོད་པ་མ་ཟད། ད་སྐབས་ཆབ་སྲིད་ཙམ་མ་ཟད་སྐད་འཕྲིན་བརྒྱུད་ཕྱི་ཕྱོགས་སུ་སྐྱིན་འགྲུལ་མེ་འགྲུལ་བཞེས་མཁན་ཚོར་ཡང་དམ་དྲག་བྱེད་ཀྱི་ཡོད་པ་བཞུགས་སྒར་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་དགེ་བཤེས་བློ་བཟང་ཡེ་ཤེས་ལགས་ཀྱིས་གསུངས་ཤིང་། དཔེར་ན་ཨ་མདོ་རྔ་བ་ཁུལ་དུ་བོད་མི་ཚོའི་ཁ་པར་ཐོག་ལ་ལྟ་སྲུང་བྱེད་མཁན་གྱི་ལས་ཁུངས་ཆེད་འཛུགས་བྱས་ཡོད་པ་འགྲེལ་བརྗོད་གནང་བྱུང་། གཞན་ཡང་དེ་སྔོན་2020་ལོའི་ནང་མདོ་ཁམས་འབྲི་རུ་རྫོང་ནས་ཡིན་པའི་བསྟན་འཛིན་ཐར་པ་ལགས་དང་བུ་མོ་ལྷ་མོ་ལགས་རྣམ་གཉིས་ནས་རྒྱ་གར་ལ་འབྲེལ་བ་བྱས་ཏེ་དངུལ་བཏང་ཡོད་པའི་རྒྱུ་མཚན་གྱིས་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཏེ་ལྷ་མོ་ལགས་རྡུང་རྡེག་ཚབས་ཆེན་བཏང་བའི་རྐྱེན་གྱིས་འདས་གྲོངས་སུ་གྱུར་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས།